ང་ཚོ་འགྲོ་བ་མིའི་ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། འགྲོ་བ་མིའི་ཐོབ་ཐང་དགོས། What's your message? ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དགོས། མྱུར་དུ་ཕེབས་རྒྱུ། མྱུར་དུ་བོད་ལ་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དང་། ཞིག་ར་མེད་ན་མི་ཆི་ཆི། ཁ་སང་ཞིག་ཀ་ཁ་མ་འགྲོ་འདི་ཡིན། Yes, yes, sir. It's for a time. Yeah. That is it. Tibet is freedom. Yeah, freedom. Yeah. འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ཁོ་རང་མ་རེད། དེ་གཏོང་རྒྱུ་ན་འདི་ངི་ཆོ་ཡིན་ན་རྒྱབ་སྐྱོར་ཡེད་གོ། དེ་ཁྱེད་ཆོ་ཤེས་དགོས་ཀྱི་རེད། ཁྱེད་ཆོ་ཤེས་དགོས་ནི་རེད། དེ་གཏོང་རྒྱུ་ན། ངི་ཆོའི་ལག་ན་ཅི་ཡོད་གི་ཟེར་གོ་ནི་རེད། མགོ་སྐོར་ཡོད་གི་ཟེར་གོ། འུ་ཡོད་གི་ཟེར་གོ་ནི་རེད། ཁྱོད་ཚོ་ལ་ཁྱེད་ཚོ་རྒྱབ་ཡིན་ན་ལྟོས་ཤིག། ཁྱེད་ཚོ་རྒྱབ་ཡིན་ན་ལྟོས་མོ་ལྟོས་ཀྱི་རེད། དེ་ན་ངི་ཆོས་དད་ངོ་རྒོལ་འདི་ན་ཡར་མ་ན་ཐང་དགོན་པ་ཡོད་ནི། འདི་མོ་ཐང་དགོན་པ་ཡོད་ནི་མ་རེད། འདི་ཁ་ཚང་ཆི་ཟེར་གྱི་ན། རྒྱ་མི་འགྲོ་བ་གི་དམག་གི་འདི་ཡིན་ད་ལི། མི་གཅིག་སྲོག་མ་གི་ད་ལི། ལོ་གཅིག་གོ་ནི་ཡོད་ད་ལི། ངི་ཆོ་འདི་ཡིན་ད་ལི། ཐང་དགོན་པ་རེད། འདི་ཐང་གི་ན་ཡོད་གོ་ཡིན་ད་ལི། ངི་ཆོ་འདི་ཡིན་གོ་ནི། རྫ་མ་གཅིག་ན་ཆག་སོང་གི་ངི་ཆོ་ཆི་ཟེར་གྱི་ན། ད་ནི་ན་ང་ཆག་ཟ་ཚིག་བཀའ་དྲིན་ཆེ་ཆེ་སོང་དེ་འོང་ཡང་ཐོག་འདི་ཡ་ཀ་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ཆོག་ཅེ་ན། སྤྱིར་གོ་གི་འདི། ང་ཚོ་བོད་མི་ཐམས་ཅད་པོ་ལྷག་པར་དུ་རྒན་རྒོན་རྣམ་པ་ལ་ཁའི་ཉི་མ་བཞིན་དུ་དོན་ནི་རེད། འདི། ང་ཚོ་ཐོབ་ཐང་མེད་ནོ། རང་དབང་མེད་ནོ། རྒྱ་ནག་འདི་ནི་མི་སེར་གི་ཨོ་ལིམ་ཕིག་གི་རྩེ་འོག་གི་ང་ཚོ་འདི་ངོ་རྒོལ་ཡེད་གི་མེད། འདི་རྒྱབ་སྐྱོར་ཡེད་གོ། དེ། It's a little protest, yeah, that's great. I think I'm gonna try and go inside now. Should we just go inside? Should we try?